ད་ཚང་མ་གྲ་སྒྲིག་བྱེད་འདུག་ད་ནང་ནས་མ་ཐོན་འགྲོ་རེད་བར་ཐི་ཌེ། ཨོ་དེ། པཱ་ལགས་མ་ནང་འདིར་ད། ཨོ་པཱ་ལགས་པཱ་ལགས་གཟུགས་པོ་ཆ་ལས་ཀུན་ཅི་སོ། པཱ་ལགས་པཱ་ལགས་ཧི་རོ་རེད། Birthday girl. ཡ་ད་ང་ཚོ་ཆུ་རྐྱལ་ས་མིང་ག་རེ། ཨེས་པྲེ་སོ་ལ་འགྲོ་བ་རེད། བར་ཐི་ཌེ་བཏང་ག་ང་ཡི་ད་གཙུག་ལག་ནས་མར་ལྷུང་ཤར་རྒྱག་འགྲོ་བཞིན། ད་ང་ཚོ་དེ་སླེབས་པ། ཆུ་རྐྱལ་ས་འདི་རེད། ད་ང་ཚོ་ད་ཆུ་རྐྱལ་ཐུབ་ཡོད་ན་གང་ཞིག་ད་ཡིན་ནའི་ང་ཚོ་དེ་ལ་བར་ཐི་ཌེ་བཏང་ཡ་རེད། ཨེ་འདུག་ཨ། ཨ་འདི། ངས་ཕ་ཆུ་རྐྱལ་ས་ད། དེ་ལ་བིའུ་ཅི་སྲིད་ད། སྐྱིད་མདོག་འདུག་ཨ། ཨེ་ད། ཆུ་ཚ་བོ་ཡོད་ས། ཟོག་ལ་ཆུ་ཚ་བོ་ཡོད་ས། དེ། ད་དེ་ད་ད་ལ་ཡི། སིན་ད་ད་སིན། ཡ་འདི་ཁ་རེ་ཆུ་ཆུང་འགྲོ་རྒྱུ་རེད། ཨ་ལས་འགྲམ་ལ་སླེབས་ན་འདིར་འདུག་གི་འདི་ཡ་མ་ས་ནི། ཨ་མ་ཁོ་ཆོམས་སུ་མི་ངན་ཁྱག་ལ་བསམ་ས། ཨོ་ཀྱེ་སྤུ་འདི་ལ་ཁྱེད་མ་སོང་། ཆུ་གྲང་མི་འདུག་ཡ་ཅག་ཨེ་ཁོ་གཟིགས་ཏོ་ལ་ཁོ་ངའི་ཁྱག་བསམ་གཟིགས་དཀོན་མཆོག་གསུམ། ཁོ་དེ་མིས་བྱས་ས་རེད། ཝི། ཧི་རོ་ནི་ཡ་ཐེན་ས། ཀིའུ་དེ་དེ་གི། ཨ་ཆུ་ཞིག་མིན་དེ། འདི་ཚ་པོ་འདུག་འདི་ཚ་ཡོད་ཁ་ཚིག་ཆུ་ཉུང་ཉུང་ར། ད་རྒྱུ་ད་དེ་གི་ཆུ་ནང་ཏིས་ཡ་མ་གོམ་པ་རྒྱག་རྒྱུ་ད་མ་མ་བི་ཌིའོ་རྒྱག་དེ། ད་གི་དེ་ནི་མ་ཏིས་གོམ་པ་རྒྱག་རྒྱུ་ད། དེ་ལ་ཏིས་དེ་རང་ཚ་བོ་ཡོད། དེ་ཚང་མ། ང་ཚོ་ཚང་མ་དེ་སྤོས་ཡིན་པ་ཡ། ཕ་གི་དེ་ལ་དེ་ན་ཡང་ཏིས་གྲང་མོ་འགྲོ་ཞུ་དོ། ཨ་ནི་དེ་བི་རི་ཛར་དང་ཅིབ་སི་དེ་དེའོ་རེད་ན་ཡིན་ཐང་ད། གང་ཟག་གང་ཟག་ལུ་ད། ཨོ་ཀེ་ཨ་མ་ཡུལ་འགྲོ་ད་ཨ་ཀེ། ཨ་མ་ས་གང་ག་ལུ་གང་ག་ཨ་ཙི། ཨོ། ཨ་མ་ཉན་པ་ལ་བུ་མོ་འདི་ད། ག་འདྲ་བྱེད་ན་བྱེད། མི་འདུག་མི་འདུག་མི་འདུག་རྐང་པ་ཡོད་ད་བྱང་རུ། ཨ་ལག་པ་ལུས་རུ། ཁོ་ལག་པ་ལུས། སྟོབས་ཀྱིས་ད། ཨ་ཤུ། ཧ། ཁོ་རྒྱལ་ཞིང་ངོ་མ་ད་ཆུ་ན་ད་ཟི་དེ་འགྲོ། ཆུ་རྐྱལ་ཤེས་ཡ། འདི་འདི་བཞིན་འགྲོ་དེ། Oh my God. མཐོ་བ་གཅིག་དེ་འདུག་ཨ། སྒང་ལ་གཅིག་འདུག་ད་ང་ཚོ་སྒང་ལ་བསྡད་ཡིན་པ། ང་ཅོ་མེན་ལེམ་ས་ར། ཨོ་ད་ཨེ་ར་ཀོ་ཨེ་རེད་ད་ནས། འགྲོ་བ་ལ་མོ་གི་དེ་ད་ཁ་ལག་བཏང་ཕྱིར་ད་ང་ཚོ་ཡིན་ནི་བ་ཏྲེ་ག་བ་ད་ག་འགྲོ་འགྲོ་ལ་མོ་རི་ག་ལ་ར། དེ་ད་ད་སིན་ཨ་མ་མ། སིན་སྙིང་རྗེ་ལ་རྒྱ་མཚོ་དོ། ཨ་མ་སིན། དཀོན་མཆོག་གསུམ། སིན་རྙོག་དྲ་རེད་ཤག་ལེ། ད་ད་ང་ཚོ་བ་ཏྲེ་ད་རིང་ད་ཅི་ཉིན་གུང་ཁ་ལག་བ་ལ་ཟ་ཟ་ཆུ་རྐྱལ་ནི། ད་བ་ཏྲེ་ཀེག་དེ་ཏུ་བས་འདི་རྡོ་འདི་ག་ལ་ལེ་སིན་ད་ད་མ་ཡི། སྙིང་རྗེ་ལ། ཨ་མ། དངོས་གནས་རང་ཨ་མ་མ་མ། ཨ་མ་སིན་ད་ད་ད། ཨ་མ་ཡི་ད་ད། སིན་ད་ཤི་ཉོ་འགྲོ། ཨ་ཁུ། ཨ་ཁུ་ཆུ་རྐྱལ་ལ་ས་ད་དེ་རྗེས་ལ་སུ་མིང་པུལ་ལ་རྐྱལ་མ་ས་ཨ་ཁུ་མགྱོགས་ཆུ་རྐྱལ་ལ་ས། ཨ་ཡ། ད་དེ་ཀེག་དེ་ལ་གྲ་སྒྲིག་འགྲོ་དེ་ཤ། ཨ་མ་ཡི། To you, རྒྱ་མཚོ། Happy birthday, dear Annie Doka. ལ་ད་བས། Happy birthday to you. Hip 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 hurrah. ཡ། ཁ་ད་ཡོད་ཅི། རང་ཅི་རང་ཅི། མ་ད་ཅི་པེ་ཡི་གོ་ལུ་ར་ཀ། ཚེ་མ་ཡི་གོ་ཡོད་མ་རེད་ད་ཡོད་ར་སྟོན་འོར་ད་བས། ག་རེ་ཡོད་མ་རེད་ག་རེ་ཡོད་མ་རེད་ག་རེ་ཁྱོད་ནི། ཐེབས་ཀྱིར་ད་བས་ད་ད་དེ། ཡོད་ར་པེ་ས་ར་ད། ཨ་མ་ནི་ཅི་ད་སིན་ག་འདི་འདུག་འདུག་ད་སྤུ་རྒྱབ་རྒྱབ་འགྲམ་ལ་ཁྱི་ད། Happy birthday to སྤུ་རྒྱབ། ཨ་ཁུ་ད་ཁོང་ཚོ། ཡང་ཚེ་ག་ཡི་གོ། བྷ་རའུ་ནི། ཨ་ཙི་མོ་ར་སྤྲད་ངན་གྲོར་ད་སྤྲད་ཡ་སྤྲད། ཉན་ལ་བེ་བི་ཡ་ཅི། སྐྱེ་དམན་འདི་ལ་གཅིག་སྐྱེ་དམན་འདི་ལ་གཅིག་སྤྲད་ཤག་ད་མ། दीदी खा लो, खा लो दीदी। खा लो, खा लो। ये लो, इसको खिला देना ना। न्या। अम्मा, ये ना खा लो। ཇེ། ཉེ་རང་ས་དེ་ཡ། ཡ། ཡ། ཨ་མ་ངའི་ཤི་མ་ལ་ལྟ་བུ་དེ། ང་ནི་རང་། ད་དེ་རིང་དེ་ང་ཚོ་སྤུན་ཀྱག་ཕོ་མོ་འགྲོ་ག་བར་ཌེ་བཏང་ག་སླེབས་དེ། ག་རེ་ག་ཞིག་ཤིང་ཏོག་ཀེག་ཤིང་ཏོག་ཀེག་འདི་རྒྱ་ཨ་མ་དང་བུ་མོ་ཞིག་འདུག་དེ། སི་མ་ཡག་ལོས་སིན་དེ། ད་དེ། ཀ་ནི་ཡ་ར་དེ་ནི་ཡ་ཟ་ནི་ལང་ཀ་ཏྲ་པུར་འགྲོ་ཞུ་ཐོ་དེ་མ་འགྲོ་ཡ་ཤ། ཀ་ནི་ཡ་ར་ནི་ཡ་ཟ་འོ་དོ་ཨ་ནི་མོ་འགྲོ་ཞུ་ཐོ། འདི་ཀྱི་མ་ཁྲ་ཆེན་པོ་ཞིག་འདུག་དེ་ཁྲ་དེ་ག་ཐེབས་འདུག་དོ་དེ། ཉེ་ད་དུར་མ་ཏིས་མ་གཅིག་ལ་ཡིན་ལབ་ལ། ཨ་ཏིས་མ་ལ། སྒྲོལ་དཀར་ལྷ་མོ་གི་བར་ཌེ་ལ་ར་ཆུ་གས་བྱུང་། ཨ་ནི་ཁ་ལག་ཟ། ཨ་ནི་དེ་རྡོབ་ཚོགས་ག་ལ་བལྟས་དང་ང་ཚོ་པུ་ར་དེ་བར་ཌེ། དཔེ་སྐྱིད་པོ་དཔེ་སྐྱིད་པོ་བྱུང་། སྐྱིད་པོ་དཔེ་བྱུང་། གནམ་གཤིས་ཡག་པོ་གནམ་གཤིས་ཀྱི་ས་དེ་ཡ། ཨོ་ད་དེ་ཆོས་པའི་ད་ཁོ་གཉིས་གཉིས་དེ་རིང་ཏ་རིག་དང་པོ་རེད། ཏ་རིག་གསུམ་ལ་མར་ལོག་འགྲོ་རེད། དེ་རིང་དང་པོ་རེད། དེ་ཚེ་ད་ང་ཚོ་དཔེ་སྐྱིད་པོ་བྱུང་། ད་ལྟ་དུས་དེ་གར་ས། གནམ་གཤིས་ཡག་པོ། ལྷ་མོ་གི་གར་ས་ཧ་ཅང་གི་རེད་བ། ས་ཆ་གསར་པ་ཅིག་ཁྱེད་ཁྱེད་ས་ཆ་དེ་ས་ཆ་དེ། ས་ཆ་དེ་དེ། དེ། འདི་ཆུ་འདིར་ད་ཀ་ནི་ཡ་ར་ཆུ་འདིར་ད། ང་ཚོ་ད་ཧ་གོ་མ་ད་ལོ་མང་པོ་འདི་གི་སྟེ། རེད། དེ་ཧ་གོ་མ། དེ་དེ་ནི་ཧ་གོ་མ་ས། སྐྱིད་པོ་དོ། དཔེ་ཡག་པོ། སྐྱིད་པོ་དཔེ་བྱུང་། དཔེ་སྐྱིད་པོ་བྱུང་། འོ་ན་ཁོ་རང་གནམ་གཤིས་ཀྱི་ཆར་པ་རྒྱག་གི་ལ་ས་ཆར་པ་མི་འདུག་ཆར་པ་འདུག་ད། ཨ་ནི་བར་ཌེ་གར་གཅིག་ལ་ཡོད་བས། དཔེ་སྐྱིད་པོ་བྱུང་ས། སྐྱིད་པོ་དེ་བ་ཞིམ་པོ་དེ་ཀེག་དེ་གི། ཡོད་དེ། ཨ་ནི་ཧེ་པི་བར་ཌེ་ལབ་ད། ལབ། ཡོ་གོ་ལབ། ལབ་ཞོ་ཡོད་ལབ། ལབ་དེ། གོ་ལབ་ད་གོ་ནས། འདི་ཀེག་ད་ཀེག་ཐམས་ཅད་དེ་སླ་ཤི། ནག་པོ་ཚོ། ཀེག་འདི་ཞིམ་པོ་འདུག་ད། ཀེག་སླ་ཤི། ནག་པོ་དེ་ཞིམ་པོ་འདུག་ད། ཨ་ནི་གྲོགས་ཞིམ་པོ་འདུག་ཀེག་མུ་ནེ་ར་ཀེག་ནང་ལོགས་ཀྱི་འདི་ཇུ་ཨ། བྲེཌ་སོབ་ས་ལིཤ་ཏོ་ཡོད་ཡ། བིས་ཀུ་བིས་ཀུ་པེའོ་བིས་